ཁལ་མིག་གི་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་མཆོག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་བྱས་འདུག། ཆབ་སྲིད་བཙོན་ཟུར་དཔལ་ལྡན་རྒྱ་མཚོ་ལགས་རྡ་རམ་ས་ལ་རུ་སྐུ་གཤེགས་འདུག། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་བོད་ནང་ཕར་འགྲོ་ཚུར་ཡོང་གི་གྲོས་ཆོད་ལ་རྒྱབ་སྐྱོར་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གཟའ་མཇུག་གི་གནས་ཚུལ་ཕྱོགས་བསྒྲིགས་ཀྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2145་བོད་ཟླ་10པའི་ཚེས་24དང་ཕྱི་ལོ་2018ལོའི་ཟླ་བ་12པའི་ཚེས་1རེས་གཟའ་སྤེན་པ་རེད། བརྙན་འཕྲིན་ལས་རིམ་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཚེས་30ཉིན་ཁལ་མིག་གི་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཨ་ལེག་སེ་ཨོ་ལོབ་མཆོག་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་བྱས་འདུག། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་པར་ཨུ་རུ་སུ་གི་ནང་དང་ཁལ་མིག་སྤྱི་མཐུན་རྒྱལ་ཁབ་ཀྱི་ལས་འགུལ་འགོ་ཚུགས་ཏེ་སློབ་གྲྭ་ཁག་གི་ནང་དུ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་སློབ་ཚན་ངོ་སྤྲོད་གནང་ཐུབ་པ་ཡིན་ན་ཡག་པོ་ཡོད་ལུགས་བཀའ་སྩལ་ཡོད་པའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་ར་ཤི་ཡ་གི་ཆེས་མཐོའི་སྐུ་ཚབ་ཏེ་ལོ་རིན་པོ་ཆེ་མཆོག་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། ལགས་སོ། ད་ལྟ་སྐྱབས་མགོན་རིན་པོ་ཆེ་དང་ད་ལྟ་ཨུ་རུ་སུ་མངའ་འོག་ཏུ་ཡོད་པའི་ཁལ་མིག་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་སྐུ་ཞབས་ཨ་ལེག་སེ་ཨར་ལོབ་མཇལ་འཕྲད་དུ་བྱུང་བའི་སྐབས་ལ་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་མར་ད་བཀའ་གནང་ཡ་གཙོ་བོ་འགྲོ་དེ་ད་ལྟ་བོད་དང་ཨ་ནི་སོག་རིགས་ཨ་ནི་ཁལ་མིག་གི་མི་རིགས་ཀྱི་ད་ཆོས་དང་རིག་གཞུང་གི་ད་འབྲེལ་བ་དེ་ད་གཏིང་ཟབ་པོ་ཐོག་ནས་ད་དེ་འགྲེལ་བཤད་གཏིང་ཟབ་པོ་ཞུ་མ་དགོས་པའི་ཐོག་ནས་ད་བཀའ་སློབ་གཙོ་བོ་འགྲོ་བ་དེ་ད་ལྟ་དུས་རབས་21པའི་དེ་ནང་པ་བྱེད་དགོས་ཡ་དང་། དེ་ག་ནང་བཞིན་གྱི་ཨ་ནི་དེང་དུས་ཀྱི་ད་གཞི་རིམ་སློབ་གྲྭ་ནང་ལ་ཡ་ཨ་ནི་ཡ་རབས་སྤྱོད་བཟང་གི་སློབ་ཚན་དེ་གི་དེ་ཨ་ནི་ངོ་སྤྲོད་གནང་དགོས་ཡ་དེ་ད་གལ་ཆེན་པོ་ཅིག་འདུག། བཀའ་སློབ་གཏིང་ཟབ་པོ་རེ་ཞིག་གནང་སོང་། དེ་ག་ནང་བཞིན་གྱི་ད་ལྟ་2019གི་ཕྱི་ཟླ་4པའི་ནང་ལ་ཡ་རྒྱལ་ས་ལྡི་ལི་ལ་ཡ་ཨ་ནི་ཡ་རབས་སྤྱོད་བཟང་གི་སློབ་ཚན་དེའི་སྐོར་ལ་ཡ་རྒྱལ་སྤྱི་གི་ཚོགས་འདུ་ཅིག་འདུག་སྐོང་གནང་གི་ཡོད་རེད། དེའི་ཐོག་ལ་ཡ་ཨ་ནི་ཁྱེད་རང་ཚོ་ཁལ་མིག་ནས་དེའི་ཐོག་ལ་ཡ་ད་ཅིག་ཁྱད་ལས་པ་ཟེར་ན་རེད། དེ་འདྲའི་བཏང་ཐུབ་ན་ཡག་པོ་འདུག་ཟེར་བྱས་བྱས་ཨ་ནི་ཁལ་མིག་སྲིད་འཛིན་ཁོ་རའི་ངོས་ནས་ཨ་ནི་ཁོ་རང་བཏང་ཐུབ་པ་ད་དེ་འདྲའི་ཅིག་འདུག་ཟེར་ཡ་ཁས་ལེན་རེ་ཅིག་ཞུས་སོང་། ད་དེའི་བཀའ་སློབ་གཙོ་བོ་འདྲ་བོ་ཅིག་ད་དེ་ད་ལྟ་ག་རེ་ཟེར་བ་ད་ཤེས་ཡོན་དང་དེ་འདྲའི་ཐོག་ནས་དེའི་ཐོག་ལ་ཡ་ད་བཀའ་མོལ་ལྷུག་པོ་ཟེར་ན་རེད། ད་བཀའ་སློབ་གཙོ་བོ་འདྲ་བོ་ཅིག་ད་འདུག་སེ་ཕེབས་གནང་བྱུང་། ཡང་ཕྱི་ཟླ་12པའི་ཚེས་2ཉིན་ནི་ཁལ་མིག་གི་མི་མང་གི་ལོ་གསར་སྲུང་བརྩི་ཞུ་སྲོལ་ཡོད་སྟབས། ཐེངས་འདིའི་ལོ་གསར་སླེབས་ལ་ཉེ་བའི་སྐབས་དང་བསྟུན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྲིད་འཛིན་མཆོག་བརྒྱུད་ནས་ཁལ་མིག་གི་དད་ལྡན་སེར་སྐྱ་མང་ཚོགས་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་ཡོད་པའི་སྐོར་བཀའ་གནང་འདུག། ཡང་ར་ཤི་ཡ་གི་ཆེས་མཐོའི་སྐུ་ཚབ་ཏེ་ལོ་རིན་པོ་ཆེ་མཆོག་གིས་ཟླ་བ་འདིའི་ཚེས་29ཉིན་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་མངའ་ཁུལ་གྱི་ཁལ་མིག་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་མཆོག་བཞུགས་སྒར་རྡ་རམ་ས་ལར་ཕེབས་ཏེ་གནས་ཆུང་གི་སྐུ་རྟེན་མཆོག་ལ་མཇལ་འཕྲད་གནང་ཡོད་པ་དང་། དེ་བཞིན་སྲིད་འཛིན་མཆོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་མཇལ་འཕྲད་གནང་སྟེ། སྤྱིར་དེང་སྐབས་རྒྱལ་སྤྱིའི་ཆབ་སྲིད་ཀྱི་སྤྱི་དང་། ཡང་སྒོས་སུ་ཨུ་རུ་སུ་དང་རྒྱ་ནག་ཡུལ་གཉིས་ཀྱི་འབྲེལ་བའི་འཕེལ་ཕྱོགས་ཙམ་མ་ཟད། ཨུ་རུ་སུ་དང་ཨ་མི་རི་ཀའི་བར་གྱི་ཆབ་སྲིད་ཀྱི་འབྲེལ་བའི་སྐོར་ལ་དབུ་ཁྲིད་རྣམ་གཉིས་ཀྱིས་བཀའ་མོལ་ལྷུག་པོ་གནང་ཡོད་འདུག། སྐབས་དེར་སྲིད་འཛིན་མཆོག་གིས་ཨུ་རུ་སུའི་ནང་ཡོད་པའི་ནང་པ་དང་ལྷག་པར་དུ་ཁལ་མིག་སྤྱི་མཐུན་རྒྱལ་ཁབ་ཀྱི་མི་མང་རྣམས་ཀྱིས་མ་འོངས་པ་ཡང་བོད་དོན་ཐོག་ལ་སེམས་ཚོར་དང་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་ཡོད་ལུགས་གསུངས་ཡོད་པ་དང་། བོད་མིའི་སྒྲིག་འཛུགས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྲིད་འཛིན་མཆོག་ལ་ཐུགས་རྗེ་ཆེ་ཞུས་ཡོད་ལུགས་བོད་མིའི་སྒྲིག་འཛུགས་ཀྱི་ར་ཤི་ཡ་གི་ཆེས་མཐོའི་སྐུ་ཚབ་ཏེ་ལོ་རིན་པོ་ཆེ་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། ཕྱི་ཟླ་12པའི་ཚེས་2ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་གྱི་ཨུ་ཏར་མངའ་སྡེའི་མ་ནི་པུ་རི་ས་གནས་སུ་ཆགས་པའི་སན་ཀི་སའམ་སྟོན་པ་བཅོམ་ལྡན་འདས་ལྷ་ཡུལ་ནས་མི་ལུས་དུ་བབས་པའི་གནས། ཡོངས་གྲགས་སུ་ལྷ་བབས་ཀྱི་གནས་སུ་རྒྱ་གར་བ་ཁྲི་ཚོ་མང་བོ་ལ་སློབ་དཔོན་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་པོའི་སྒོ་ནས་ཉིན་གསུམ་གྱི་རིང་ཆོས་འབྲེལ་གསུང་ཆོས་སྩོལ་རྒྱུའི་ཆེད་ཆིབས་བསྒྱུར་གནང་རྒྱུ་ཡིན་འདུག། ས་གནས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་སྩོལ་གནང་རྒྱུར་གྲ་སྒྲིག་གནང་བཞིན་ཡོད་པའི་སྐོར། རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་བློ་བྷེ་གིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། རྒྱ་གར་བ་ནང་པའི་གཞོན་ནུ་ཚོགས་པ་ནས་གསོལ་འདེབས་གོ་སྒྲིག་གནང་སྟེ། རིང་མིན་སྤྱི་ཟླ་12པ་གི་ཚེས་པ་3ནས་5གི་བར། རྒྱ་གར་ཡུ་པི་མངའ་སྡེ་གི་ནང་གི་ནང་པའི་གནས་ཆེན་སྟོན་པ་ལྷ་ལས་བབས་པ་གི་གནས་མཆོག་སན་ཁ་སི་ས་གནས་སུ། བོད་མིའི་དབུ་ཁྲིད་གོང་ས་མཆོག་ནས་ཉི་མ་གསུམ་གི་རིང་རྒྱ་གར་མཁས་པ་རྒྱལ་སྲས་ཞི་བ་ལྷས་མཛད་པ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་ཚུལ་རྒྱ་གར་མི་རིགས་ཚོར་བཀའ་ཁྲིད་གནང་གི་ཡོད་པར། ས་གནས་སུ་ད་ལྟ་ནས་རྒྱ་གར་བ་ཚོས་གྲ་སྒྲིག་འཐུས་ཚང་གནང་གི་ཡོད་སྐོར་དང་། གསུང་ཆོས་དེར་རྒྱ་གར་མངའ་སྡེ་ཁག་ཁ་ཤས་ནས་རྒྱ་གར་ཆོས་ཞུ་བ་ཕེབས་ཀྱི་ཡོད་པ་གི་སྐོར་ངོ་སྤྲོད་གནང་གི་འདུག། Where I am standing, you can see the behind. So the big ground here we are going to cook or we arrange the food for all the participants. As I told earlier, around 100,000 participants supposed to come here. So we have 1,000 volunteers who will serve them the food, and we arrange 700 cooks who will cook the food. ཁོང་གིས་གསུང་ཆོས་ཞུ་མཁན་མང་ཆེ་བ་ལྷ་བབས་གནས་ཆེན་གཡག་གཡུང་གི་མི་མང་དང་། རྒྱ་གར་ཧར་ཡ་ན་དང་པན་ཇབ་མངའ་སྡེ། ར་ཇི་སི་ཐན་དང་བི་ཧར། མ་དྷི་ཡ་པར་དེ་ཤི་སོགས་ཀྱི་མངའ་སྡེ་ཁག་ནས་ཕེབས་ཀྱི་ཡོད་པ་དང་། ཆོས་ཞུ་བ་ཚོར་ཟ་མ་དང་སྡོད་གུར། ཁྲུས་ཁང་གསང་སྤྱོད་དང་ཉེར་མཁོའི་ཅ་ལག་བཅས་ཆ་ཚང་གྲ་སྒྲིག་འཐུས་ཚང་གནང་གི་ཡོད་ཁར། ཟླ་བ་ཁ་ཤས་ཀྱི་སྔོན་ནས་རྒྱ་གར་གྲོང་གསེབ་ཁག་ཧ་ཅང་མང་བོ་ཟིག་ཆེད་བསྐྱོད་ཀྱིས། ལག་འཁྱེར་སྤྲོད་པ་དང་མི་མང་ལ་གསུང་ཆོས་ཀྱི་སྐོར་ངོ་སྤྲོད་བྱེད་རྒྱུ། གོང་ས་མཆོག་གི་ཆིབས་བསྒྱུར་གྱི་སྐོར་སོགས་ཆ་ཚང་ངོ་སྤྲོད་བརྡ་ལན་ཕུལ་བསྡད་ཀྱི་ཡོད་པ་དང་། ནང་པའི་དབུ་ཁྲིད་དང་བླ་མ་གང་ཡིན་ཀྱང་གོང་ས་མཆོག་མ་གཏོགས་མེད་པར་བརྟེན། མི་མང་གིས་ལོ་ལྔ་དྲུག་ལ་བསམ་བློ་བཏང་ནས་ཡོང་བ་ཟིག་ཡིན་པ་དང་། མི་མང་ལ་རྒྱལ་བ་རིན་པོ་ཆེ་མཇལ་རྒྱུ་དང་གཙོ་བོ་གསུང་ཆོས་ཞུ་རྒྱུ་དེ། དད་ལན་མ་ཞུས་ན་གོ་སྐབས་རག་གི་མ་རེད་བསམ་པ་གི་དགོངས་ཚུལ་ཡོད་པ་བཅས་ངོ་སྤྲོད་གནང་གི་འདུག། གཞན་ཡང་ཁོང་གིས་གསུང་ཆོས་དེར་རྒྱ་གར་གྱི་གནད་ཡོད་དཔོན་རིགས་ཁག་ཅིག་སྟེ། ཡུ་པི་མངའ་སྡེ་གི་བློན་ཆེན་དང་མངའ་སྡེ་གཞན་གྱི་བློན་ཆེན་ཁག། དེ་མིན་གྱི་བློན་ཆེན་ཁག་ཅིག་དང་ཕྱི་རྒྱལ་མི་སྣ་ཁག་དེ་འདྲ་ཡང་བཅར་འཆར་ཡོད་པ་གི་སྐོར་ངོ་སྤྲོད་གནང་གི་འདུག། This is the huge tent where all the participants will sit. We expected around 100,000 people who will come here, and mostly are Indians, and among them mostly are Buddhists who belong to the Sakya clan and near around the Sankisa. And Sankisa is the holy place where Lord Buddha descended from Tusita heaven. ཁོང་གིས་གསུང་ཆོས་དེ་ལ་ཡུ་པི་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་དང་དེ་མིན་གྱི་སྤྱི་ཁྱབ་བློན་ཆེན་དང་བློན་ཆེན་རིམ་པ་ཁག་ཅིག། ཕྱི་རྒྱལ་མི་རིགས་མང་པོ་ཟིག་ཀྱང་ཕེབས་འཆར་ཡོད་པ་དེབ་འགོད་བྱས་ཡོད་ཅིང་། ལྷ་བབས་ཀྱི་གནས་དེ་ནི་ནང་པའི་གནས་མཆོག་ཟིག་ཡིན་པར་བརྟེན། ས་གནས་འདི་གར་རྒྱ་གར་བ་ཕྱི་རྒྱལ་རིགས་ཀྱི་ནང་པ་མང་པོ་ཡོད་པ་དང་། གསུང་ཆོས་འདི་ལ་ནང་པ་ཙམ་མིན་པར་ཧིན་དུ་དང་ཡེ་ཤུའི་རྗེས་འཇུག་པ་མང་བོ་ཟིག་ཀྱང་ཡོང་གི་ཡོད་ཅིང་། གཞི་རྩའི་ཆ་ནས་ལྷ་བབས་ཀྱི་ས་གནས་དེ་ས་ཆ་གང་འཚམ་ཁུག་ཀྱོག་ཟིག་ཡིན་པར་བརྟེན། སྤྱིར་བཏང་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་གནང་ས་ཁག་དང་མི་འདྲ་བར། ས་གནས་ཀྱི་མཐུན་རྐྱེན་ཧ་ཅང་ཞན་པོ་ཡིན་པས། ང་ཚོས་ཞོགས་པ་སྔ་མོ་ནས་དགོང་མོ་གི་བར་དཀའ་ལས་བརྒྱབ་བསྡད་ཡོད་ན་ཡང་། སོ་སོའི་སེམས་ནང་རང་རང་ནང་པ་ཟིག་ཡིན་པ་གི་ཆ་ནས་བསོད་ནམས་བསགས་པར་བརྩི་གི་ཡོད་པ་དང་། རྒྱལ་བ་རིན་པོ་ཆེ་མཆོག་ནི་ང་ཚོ་རྒྱ་གར་གྱི་མགྲོན་པོ་ཡིན་པ་གི་ཆ་ནས། ནང་པ་མ་ཡིན་པ་གི་རྒྱ་གར་གྱི་མི་རིགས་དང་ཆོས་ལུགས་འདྲ་མིན་གྱི་རྗེས་འཇུག་ཁག་ནས་ཀྱང་། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་རྒྱུ་ལ་སྒུག་བསྡད་ཡོད་པ་བཅས་ངོ་སྤྲོད་གནང་གི་འདུག། གོང་ས་སྐྱབས་མགོན་ཆེན་པོ་མཆོག་སངས་རྒྱས་ཤཱཀྱ་ཐུབ་པ་ལྷ་ལས་བབས་པ་གི་གནས་མཆོག་སང་ཁ་ས་ལ་ད་ལན་སྤྱོད་འཇུག་གསུང་ཆོས་སུ་ཕེབས་འཆར་ཡོད་པ་དེ། ས་གནས་དེ་ལ་ཆིབས་བསྒྱུར་ཐེངས་མ་གསུམ་པ་དེ་ཆགས་ཡོད་པ་དང་། ཡང་གསུང་ཆོས་དེ་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡང་ཕེབས་ཏེ། རྒྱ་གར་ཧིན་དིའི་སྐད་ཡིག་གི་ཐོག་ནས་གོང་ས་མཆོག་གི་གསུང་ཆོས་བསྐྱར་བཤད་དང་། བོད་ཀྱི་ཟློས་གར་དང་རྒྱ་གར་གྱི་ཟློས་གར་ཚོགས་པ་ཁག་ཅིག་ནས་ཀྱང་དགོང་མོ་ཁག་ཏུ། ཆོས་ཞུ་བ་ཚོར་བོད་དང་རྒྱ་གར་གྱི་གཞས་སྣ་གཟིགས་འབུལ་བཅས་གནང་རྒྱུ་ཡིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། ཆབ་སྲིད་བཙོན་པ་ཟུར་པ་དཔལ་ལྡན་རྒྱ་མཚོ་ལགས་རྒྱ་གར་རྡ་རམ་ས་ལའི་བདེ་བླག་སྨན་ཁང་དུ་སྐུ་གཤེགས་འདུག། དེ་སྔ་རྒྱ་ནག་གི་བཙོན་འོག་ཏུ་མི་ལོ་33་གི་རིང་ལ་སྡུག་སྦྱོང་མནར་གཅོད་མྱོང་བའི་ཆབ་སྲིད་བཙོན་ཟུར་དཔལ་ལྡན་རྒྱ་མཚོ་ལགས་ལ་མཆིན་པའི་སྐྲན་ནད་བྱུང་ནས་བདེ་བླག་སྨན་ཁང་དུ་སྨན་བཅོས་བྱས་ཡང་དྲག་སྐྱེད་མ་བྱུང་བར་ཟླ་བ་འདིའི་ཚེས་30་ཉིན་སྐུ་གཤེགས་འདུག། ཁོང་སྐུ་གཤེགས་དུས་དགུང་ལོ་85་རེད། དཔལ་ལྡན་རྒྱ་མཚོ་ལགས་ཕྱི་ལོ་1933་ལོ་གཞིས་ཀ་རྩེ་པ་སྣམ་ཡུལ་དུ་སྐུ་འཁྲུངས་པ་དང་། ཕྱིས་སུ་གདན་ས་ཆེན་པོ་འབྲས་སྤུངས་སུ་ཆོས་ཞུགས་གནང་། ཕྱི་ལོ་1959་ལོ་རྒྱ་ནག་གཞུང་གི་བཙན་འཛུལ་ལ་ཕར་རྒོལ་གྱིས་སེར་དམག་ནང་ཞུགས་སྟབས། རྒྱ་ནག་གཞུང་གིས་མི་ལོ་33་གི་རིང་ལ་བཙོན་འཇུག་བྱས་ཏེ་སྡུག་སྦྱོང་མནར་གཅོད་ཚད་ལས་བརྒལ་བ་བཏང་ཡོད་པ་དང་། ཕྱི་ལོ་1992་ལོ་བཙོན་གྲོལ་ཐོབ་པའི་རྗེས་སུ་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཤིང་། དེ་ནས་བཟུང་ནུབ་ཕྱོགས་རྒྱལ་ཁབ་མང་བོའི་ནང་ལ་ཕེབས་ནས་བོད་མིའི་གནས་སྟངས་ངོ་སྤྲོད་རབ་དང་རིམ་པ་བྱས་པ་མ་ཟད། རྒྱ་ནག་གཞུང་གི་བཙན་འོག་གི་བོད་མིའི་དཀའ་སྡུག་ཆེ་བའི་འཚོ་གནས་བརྗོད་བྱ་བྱས་པའི་ཁ་བྱང་ལ་ཁ་བའི་འོག་གི་མེ་ལྕེ་ཞེས་པའི་དཔེ་དེབ་ཞིག་བོད་རིག་པ་བ་ཚེ་རིང་ཤཱཀྱ་དང་མཉམ་འབྲེལ་གྱིས་བརྩམས་ནས། དཔེ་དེབ་དེ་དབྱིན་ཡིག་དང་རྒྱ་ཡིག་ཧྥ་རན་སི། འཇར་མན་སོགས་སྐད་ཡིག་20་གི་ནང་ལ་བསྒྱུར་ཡོད་པ་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་སྤེལ་ནས་ལོ་70་འཁོར་བ་དང་། བོད་ནང་འབྲས་སྤུངས་དགོན་པའི་དགེ་འདུན་པ་ཚོས་ཕྱི་ལོ་1988་ལོ་རྒྱ་ནག་གཞུང་ལ་ངོ་རྒོལ་སྐབས་སུ་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་དེ་བོད་ཡིག་ནང་ལ་འགྲེམས་སྤེལ་བྱས་ནས་ལོ་30་འཁོར་བའི་དུས་དྲན་སྲུང་བརྩི་དང་སྟབས་བསྟུན་ཏེ། རྒྱ་གར་རྡ་རམ་ས་ལ་རུ་བོད་ཡིག་གི་དྲ་རྒྱ་གསར་བ་ཞིག་དབུ་འབྱེད་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་ཕྱི་ལོ་2018ཟླ་བ་11གི་ཚེས་30ཉིན་བོད་ཀྱི་གསོལ་མགྲོན་ཁང་དུ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་སྤེལ་ནས་ལོ་ངོ་70འཁོར་བ་དང་། བོད་ནང་འབྲས་སྤུངས་དགོན་པའི་དགེ་འདུན་པ་ཚོས་1988ལོར་རྒྱ་ནག་གཞུང་ལ་ངོ་རྒོལ་སྐབས་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་དེ་བོད་ཡིག་ནང་སྤེལ་ནས་ལོ་ངོ་30འཁོར་བ་སྲུང་བརྩི་དང་སྟབས་བསྟུན་བོད་ཡིག་དྲ་རྒྱ་གསར་པ་ཞིག་དབུ་འབྱེད་གནང་སོང་། སྐབས་དེར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་ཀྱིས་ཉིན་མོ་འདི་སྲུང་བརྩི་ཞུ་དགོས་པའི་གལ་གནད་དང་འབྲེལ་བའི་སྐོར་ངོ་སྤྲོད། རང་དབང་གི་འཐབ་རྩོད་ཀྱི་ལོ་རྒྱུས་དེ་ནང་ལོགས་ང་ཚོའི་ཡིག་ཆ་འདི་དཔེ་ཧ་ཅང་གི་གལ་ཆེན་པོ་ཞིག་ང་ཚོ་ངོས་འཛིན་གྱི་ཡོད་ར། དེ་ཡིན་དུས་ཙམ་པ་ལ་དེར་བརྟེན་ང་ཚོའི་ལྟེ་གནས་ཁང་གི་ངོས་ནས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་དེ་བཞིན་བོད་ཡིག་ཐོག་ཤིང་པར་གནང་མཁན་གྱི་འབྲས་སྤུངས་དགོན་པའི་དགེ་འདུན་པ་ཁོང་རྣམ་པའི་མཛད་རྗེས་ལ་ང་ཚོས་ཀྱི་བཀའ་དྲིན་རྗེས་དྲན་དུ་ཞུ་གི་ཡོད་ཞུ་ཡ་ཡིན། རྒྱ་ནག་གཞུང་གིས་ཡོངས་ཁྱབ་གསལ་བསྒྲགས་ཡིག་ཆ་དེ་ཚུལ་བཞིན་ལག་བསྟར་མ་བྱས་པར། ཡིག་ཆ་དེ་བོད་ཡིག་ཐོག་འགྲེམས་སྤེལ་གནང་མཁན་གྱི་དགེ་འདུན་པ་ཚོ་འཛིན་བཟུང་གིས་ཁྲིམས་ཐག་བཅད་ཡོད་པ་ཁོང་རྣམས་ལ་རྗེས་དྲན་ཞུ་སླད་ཡིན་ཅེས། ངག་དབང་ཕུར་ལྕོག་ལགས་དང་ངག་དབང་བྱང་ཆུབ་གཉིས་ལ་ལོ་19གི་ཁྲིམས་ཐག་བཅད་ཡོད་རེད། ངག་དབང་འོད་ཟེར་དང་ངག་དབང་རྒྱལ་མཚན་གཉིས་ལ་ལོ་17གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་རེད། འཇམ་དཔལ་བློ་བཟང་ལ་ལོ་10གི་ཁྲིམས་ཐག་བཅད་ཡོད་རེད། ངག་དབང་རིན་ཆེན་ལ་ལོ་9གི་ཁྲིམས་ཐག་བཅད་ཡོད་རེད། འཇམ་དཔལ་སྨོན་ལམ་དང་ངག་དབང་ཀུན་དགའ། འཇམ་དཔལ་ཚེ་རིང་བཅས་ལ་ལོ་5གི་ཁྲིམས་ཐག་བཅད་ཡོད་རེད། བྱས་ཙང་འདི་ཚོ་འཇམ་དཔལ་མཁས་གྲུབ་ལ་མཚོན་པ་ཡིན་པ་ཡིན་ན་ལོ་19གི་ཁྲིམས་ཐག་བཅད་ཡོད་རེད། ཡིན་ན་ཡང་1996གི་ཟླ་7པའི་ནང་ལ་ཁོང་འདྲི་གཅོད་མནར་གཅོད་ཀྱི་འོག་ནས་འདས་གྲོངས་ཕྱིན་པ་རེད། བོད་ཀྱི་རྒྱལ་ས་ལྷ་སར་1987ཟླ་བ་9པའི་ཚེས་27ཉིན་རྔམ་སྟོན་ཁྲོམ་སྐོར་གནང་མཁན་གྲས་ཆབ་སྲིད་བཙོན་ཟུར་སྐུ་ཞབས་ངག་དབང་འོད་འབར་ལགས་ཀྱིས་སྐབས་དེའི་རྔམ་སྟོན་ཁྲོམ་སྐོར་གྱི་གལ་གནད་དང་ཤུགས་སྣོན་དང་འབྲེལ་བའི་སྐོར་ངོ་སྤྲོད་གནང་གསལ་དུ། ལོ་རྒྱུས་ཐོག་ངོ་རྒོལ་གྱི་ལས་འགུལ་འདི་བཞིན་གལ་གནད་ཆེན་པོ་ཞིག་ཆགས་ཡོད་པ་བརྗོད་མི་དགོས་པ་ཞིག་ཡིན་ཅིང་། དེའི་ཤུགས་སྣོན་ཐེབས་ཡོད་པ་ནི་བོད་ནང་སྐད་ཡིག་དང་ཁོར་ཡུག་སོགས་ཀྱི་ཐད་ལ་མངོན་གསལ་དོད་པོ་དང་མངོན་གསལ་མེད་པའི་ཐོག་ནས་མུ་མཐུད་སྐད་འབོད་གནང་ཡོད་པ་དང་། ད་དུང་ཡང་འཐབ་རྩོད་དེ་མུ་མཐུད་ནས་འགྲོ་གི་རེད་ཅེས། ང་ཚོའི་གི་འཐབ་རྩོད་དེ་ལ་བརྒྱུད་རིམ་གསུམ་ཐོག་ནས་ང་ཚོས་ད་མི་རྒྱུ་ཟོག་གསུམ་གྱི་བློས་བཏང་ཡོད་རེད། 50 59 80 གྲངས། 2008ཀྱི་ཚུན་ཐབས་བྱས་རྗེས་ལ་ད་ང་ཚོའི་འཐབ་རྩོད་ཀྱི་བྱུང་རབས་དེ་གསུམ་རེད། ཡིན་མིན་ན་དེ་མ་གཅིག་ལོ་བཅུ་ཚན་བཅུ་ཚན་གྱི་ནང་ལོགས་ཀྱི་འཐབ་རྩོད་དེ་འགྲོ་བསྡད་ཡོད་རེད། མ་འོངས་པར་ལོ་བཅུ་ཚན་རྗེས་ལ་2008ནས་བྱས་རྗེས་ཅིག་ད་ལྟ་ལོ་བཅུ་ཚན་ཅིག་རྗེས་ལ་ང་ཚོ་གནས་སྟངས་འཐབ་རྩོད་ག་འདྲས་ཅིག་ཆགས་ཀྱི་ཡོད་སྐོར་ཚོད་ཡ་ཡོད་མ་རེད། དེ་ཡིན་དུས་ཁོ་རང་ཚང་མ་གྲ་སྒྲིག་བྱེད་དགོས་པ་གལ་ཆེན་པོ་རེད་བསམ་གྱི་འདུག། ཡང་1987ལོའི་རྔམ་སྟོན་ཁྲོམ་སྐོར་དེ་བཞིན་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞི་བའི་དོན་ཚན་ལྔ་དང་སི་ཊ་རཱས་སྦག་གྲོས་འཆར་བཏོན་གནང་བར་སྐྱོན་བརྗོད་བྱས་སྐབས། དེ་ལ་བརྟེན་ནས་བོད་མི་ཚོས་ངོ་རྒོལ་བྱས་པ་ཞིག་ཡིན་པའི་བྱུང་རིམ་སྐོར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མ་ཉེས་ཁ་གཡོག་དང་དེ་འདྲའི་གི་ཅེས་མཚན་སྨད་དེ་བྱས་པ་ཡིན་ན་ང་ཚོ་ནམ་ཡང་དེ་བཟོད་ཐུབ་ཀ་ཡོད་མ་རེད། མེད་དུས་ཙམ་པ་ད་ང་རང་ཚོ་གོ་ཆོད་པ་བྱས་ནས་ད་གང་ལྟར་རྒྱལ་སྤྱི་ལ་གོ་གི་ཡོད་ཀྱང་རུང་མེད་ཀྱང་རུང་ང་རང་ཚོ་གང་ལྟར་སྐད་འབོད་ཅིག་བརྒྱབ་པ་ཡིན་ན་དེ་རིམ་པས་བྱས་ནས་ཅིག་རྒྱལ་སྤྱིའི་ཐོག་ལ་ཡ་ཕར་ཁྱབ་བསྒྲགས་ལྟ་ལ་མ་སོང་ན་དེ་འདྲས་ཅིག་འགྲོ་གི་རེད་ཟེར་ནས། འོ་འདི་འདྲས་བྱས་ནས་ང་ཚོ་མི་ཁ་ཤས་ཅིག་སྐད་ཆ་བྱས། ཡང་1987ལོའི་ངོ་རྒོལ་ནང་མཉམ་ཞུགས་གནང་མཁན་གྲས་འཇམ་དཔལ་སྨོན་ལམ་ལགས་ཀྱི་བཟའ་ཟླ་ལྷག་པ་སྒྲོལ་མ་ལགས་ནས་ཀྱང་ཁོང་གི་ལོ་རྒྱུས་སྙིང་བསྡུས་ཤིག་ངོ་སྤྲོད་གནང་སོང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་སྤེལ་ནས་ལོ་ངོ་70འཁོར་བའི་དུས་ཚོད་འདི་དང་སྟབས་བསྟུན་ལོ་འཁོར་གཅིག་གི་ནང་ཡོངས་ཁྱབ་གསལ་བསྒྲགས་དང་འབྲེལ་བའི་གོ་རྟོགས་ཀྱི་ལས་འགུལ་སྣེ་མང་ཞིག་སྤེལ་འཆར་ཡོད་པའི་སྐོར་བསྟི་གནས་ཁང་གི་ཉམས་ཞིབ་པ་ཁྲི་སྲོང་ལགས་ཀྱིས་འགྲེལ་བརྗོད་གནང་སོང་། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་གྱི་གྲོས་འཆར་གཏན་འབེབས་དགོས་པའི་སྲིད་བྱུས་ལ་སྤྱི་མོས་ཀྱིས་རྒྱབ་སྐྱོར་གནང་འདུག། ད་ལོ་ཕྱི་ཟླ་9པའི་ཚེས་25ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་བོད་ནང་ཕར་འགྲོ་ཚུར་འོང་གི་གོ་སྐབས་འདྲ་མཉམ་དགོས་པའི་ཁྲིམས་འཆར་ཞེས་རྒྱ་ནག་གཞུང་གིས་ཨ་མི་རི་ཀའི་མི་སེར་བོད་ནང་ལ་ཕེབས་རྒྱུར་བཀག་སྡོམ་བྱེད་བཞིན་པ་ལྟར། ཕར་དེ་ལྟར་རྒྱ་ནག་གི་འབྲེལ་ཡོད་རྣམས་ཨ་མི་རི་ཀའི་ནང་ཡོང་རྒྱུར་བཀག་སྡོམ་གནང་རྒྱུ་ཡིན་པའི་ཁྲིམས་འཆར་ཞིག་གཏན་འབེབས་གནང་ཡོད་པ་རེད་ལ། ཟླ་བ་11པའི་ཚེས་28ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་བོད་ནང་གི་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་གྱི་གྲོས་འཆར་གཏན་འབེབས་དགོས་པའི་སྲིད་བྱུས་ལ་སྤྱི་མོས་ཀྱིས་རྒྱབ་སྐྱོར་གནང་ཡོད་པ་རེད། ད་ལྟའི་ཆར་གོང་ཞུས་གྲོས་འཆར་དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་གོང་མ་ནས་རྒྱབ་སྐྱོར་ཐོབ་རྒྱུའི་རེ་བ་གནང་བཞིན་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ནང་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་མ་ཐིའུ་མ་ཁ་ཆི་གིས་བོད་ནང་ཕར་འགྲོ་ཚུར་ཡོང་གི་ཐོབ་ཐང་འདྲ་མཉམ་གྱི་གྲོས་འཆར་དེའི་ཐོག་ཨ་མི་རི་ཀའི་གཞུང་མང་གཉིས་ཀས་ད་ལྟའི་བོད་ནང་གི་གནས་སྟངས་དང་ཨ་མི་རི་ཀའི་མི་སེར་ཡིན་པའི་བོད་མི་ཚོའི་གནས་སྟངས་ལ་ཐུགས་འཚབ་ཆེན་པོ་ཡོད་པའི་རྣམ་པ་ཤུགས་ཆེན་བསྟན་ཏེ། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་འཕྲལ་དུ་རྒྱབ་སྐྱོར་གནང་ཡོད་ལུགས་འགྲེལ་བརྗོད་བྱས་འདུག། ཁྲིམས་འཆར་དེའི་ནང་དོན་གཙོ་བོ་ནི་རྒྱ་ནག་གི་མི་སེར་དང་གཞུང་འབྲེལ་མི་སྣ། དེ་བཞིན་གསར་འགོད་པ་སོགས་ཨ་མི་རི་ཀའི་ནང་རང་དབང་ངང་འགྲོ་རྒྱུའི་ཐོབ་ཐང་ཡོད་པ་བཞིན། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་དང་གསར་འགོད་པ། ཨ་མི་རི་ཀའི་མི་སེར་ཡིན་པའི་བོད་པ་དང་། དེ་བཞིན་ཨ་རི་བ་སོགས་བོད་ནང་རང་དབང་ངང་སྐྱོད་ཆོག་པའི་ཐོབ་ཐང་འདྲ་མཉམ་དགོས་པ་གསལ་ཡོད་པ་རེད། ད་ལྟའི་ཆར་གྲོས་འཆར་དེའི་ཐོག་ལ་ཨ་མེ་རི་ཀའི་གྲོས་ཚོགས་འོག་མ་དང་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གཉིས་ཀྱིས་སྤྱི་མོས་ཀྱི་རྒྱབ་སྐྱོར་ཐོབ་ཡོད་པ་ལྟར། རིམ་བཞིན་གྲོས་ཚོགས་གོང་མའི་ནང་རྒྱབ་སྐྱོར་ཐོབ་པའི་རེ་བ་བྱེད་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་རུ་ནང་ཆོས་ངོ་སྤྲོད་ཚོགས་པས་ནང་ཆོས་ངོ་སྤྲོད་འཛིན་གྲྭ་གསར་འཛུགས་ཀྱིས་ཞལ་ལག་དང་སྡོད་གནས་མཐུན་རྐྱེན་སྦྱོར་དགོས་ཡོད་པ་རེད་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་ས་གནས་ནས་བཏང་བ་ཞིག་ལ་གཟིགས་རོགས། རྡ་རམ་ས་ལ་ནང་ཆོས་ངོ་སྤྲོད་ཚོགས་ཆུང་གི་ངོས་ནས་གོ་སྒྲིག་གནང་སྟེ། བཞུགས་སྒར་ཁུལ་དུ་འདས་པའི་ལོ་ངོ་13་གི་རིང་ནང་ཆོས་ངོ་སྤྲོད་ཀྱི་འཛིན་གྲྭ་བཙུགས་ཏེ། དགེ་བཤེས་ལྷ་རམས་པ་བློ་བཟང་གྲགས་པ་དང་བློ་བཟང་ཟླ་བ་རྣམ་གཉིས་ཀྱིས་ནམ་རྒྱུན་བོད་མི་རྒན་གཞོན་སེར་སྐྱ་ཕོ་མོ་100་ནས་200་ལྷག་གི་བར་ནང་ཆོས་ངོ་སྤྲོད་དུ་འཆར་ཅན་དུ་གནང་གི་ཡོད་པ་མ་ཟད། གོང་ས་མཆོག་གིས་ཡང་གསོལ་འདེབས་གདན་ཞུས་ཀྱིས་བོད་ཕྲུག་གཞོན་སྐྱེས་ཚོར་ནང་ཆོས་ངོ་སྤྲོད་དུ་ཐེངས་མང་གནང་ཡོད་ཅིང་། སྤྱི་ཟླ་11་པ་གི་ཚེས་པ་29་ཉི་མ་ནང་ཆོས་ངོ་སྤྲོད་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་ཟླ་བ་ཚེ་རིང་མཆོག་དང་། དགེ་བཤེས་ལྷ་རམས་པ་བློ་བཟང་གྲགས་པ། དགེ་བཤེས་བློ་བཟང་ཟླ་བ་བཅས་ནས་ཡོངས་གླིང་སློབ་གྲྭ་རུ་ནང་ཆོས་ངོ་སྤྲོད་ཀྱི་འཛིན་གྲྭ་ལ་བཞུགས་མཁན་བོད་མི་སེར་སྐྱ་ཕོ་མོ་100་སྐོར་ཟིག་དང་ལྷན་གསར་འགོད་གསལ་བསྒྲགས་སྤེལ་སྐབས། དགེ་བཤེས་བློ་བཟང་གྲགས་པ་མཆོག་ནས་ད་ཆ་ནང་ཆོས་ངོ་སྤྲོད་ཚོགས་ཆུང་གིས་ཕྱོགས་མཐའ་ཁག་ནས་ནང་ཆོས་འཛིན་གྲྭ་ལ་ཕེབས་མཁན་ཚོར་ཟ་མ་དང་གནས་མལ་གྱི་མཐུན་རྐྱེན་སྦྱར་རྒྱུ་ཡིན་པ་དང་། མི་མང་གི་བསམ་ཚུལ་བསྡུ་རུབ་ཀྱིས་ས་ཆ་དང་དུས་ཚོད་ཀྱི་དཀའ་ངལ་འཕྲད་རིགས་ལ་སྟབས་བསྟུན་གྱིས་ནང་ཆོས་འཛིན་གྲྭ་གོ་སྒྲིག་བྱ་འཆར་ཡོད་པ་བཅས་ངོ་སྤྲོད་གནང་གི་འདུག་ད་ལོ་གཅིག་དང་ལོ་གསུམ་བཅས་ཀྱི་ད་དེ་འདྲའི་དུས་ཚོད་བཏང་ཐུབ་ནི་སློབ་གཉེར་གནང་འདོད་ཡོད་རིགས་རྣམས་ཀྱིས་ཨ་ནི་དེའི་ཆེད་དུ་མཐུན་རྐྱེན་སྒྲུབ་ཡ་དང་། གནང་སའི་འཛིན་གྲྭ་དང་བཞུགས་གནས་སོགས་འདི་ག་ཚོགས་ཆུང་ནས་ནང་ཆོས་ངོ་སྤྲོད་ཚོགས་ཆུང་ནས་མཁོ་སྒྲུབ་ཞུ་ཐབས་བྱ་རྒྱུ་ཡིན་ན། དེར་བརྟེན་མང་ཚོགས་ཀྱི་བསམ་ཚུལ་བསྡུ་རུབ་ཆེད་ཟུར་དཔོན་འགེངས་ཤོག་འདི་བཞིན་འགྲེམས་སྤེལ་བྱས་ཏེ་བསམ་ཚུལ་བྱུང་བ་བཞིན། ད་ལྟ་ང་ཚོས་འགེངས་ཤོག་ཅིག་ཟུར་དུ་མར་བཀྲམ་བྱས་ནས་ཨ་ནི་མང་ཚོགས་ཀྱི་བསམ་ཚུལ་བསྡུ་རུབ་བྱུང་བ་ནང་བཞིན། གང་ཐུབ་ཅི་ཐུབ་ཀྱིས་ལས་རིམ་བཟོས་ཏེ། བོད་མིའི་གཞིས་ཆགས་གཞན་ཁག་ནས་ཀྱང་ནང་ཆོས་འཛིན་གྲྭར་མཉམ་ཞུགས་གང་མང་ཡོང་ཐབས་དང་། དུས་ཚོད་དང་ས་ཆའི་དཀའ་ངལ་འཕྲད་མཁན་གྱི་རིགས། དོ་བདག་སོ་སོའི་དུས་ཚོད་དང་སྟབས་བསྟུན་གྱིས་ནང་ཆོས་འཛིན་གྲྭ་གང་མང་གོ་སྒྲིག་ཐུབ་ཐབས་བྱ་རྒྱུ་བཅས་ངོ་སྤྲོད་གནང་གི་འདུག་ཡང་ནང་ཆོས་ངོ་སྤྲོད་ཚོགས་ཆུང་གི་ཚོགས་གཙོ་ཟླ་བ་ཚེ་རིང་ལགས་ཀྱིས། ང་ཚོའི་དམིགས་ས་གཙོ་བོ་གཞོན་སྐྱེས་ཚོ་ཡིན་ན་ཡང་། ནང་ཆོས་ངོ་སྤྲོད་ཀྱི་འཛིན་གྲྭ་ལ་ཡོང་མཁན་མང་ཆེ་བ་རྒན་པ་ཚོ་ཡིན་པ་གི་སྐོར་ངོ་སྤྲོད་གནང་གི་འདུག་ད་ལྟ་ང་ཚོའི་གི་ལས་རིམ་ད་ལྟ་གསར་པ་བཟོ་དགོས་ཏེ་དམིགས་ཡུལ་གཙོ་བོ་དེ་ད་གིན་གོང་དུ་ཞུས་པ་ནང་བཞིན། ལས་བྱེད་ཀྱི་དུས་ཚོད་དང་བསྟུན་ནས་རེད། ཁོ་རང་ཚོ་གི་དུས་ཚོད་ཁོ་རང་ཚོ་གི་ཁ་ཚ་ད་ཆུ་ཚོད་དང་བསྟུན་ནས་ཉི་མ་དང་བསྟུན་ནས་ང་ཚོའི་ལས་རིམ་བཟོ་དགོས་ཀྱང་དེ་ད་ཆ་གཞོན་སྐྱེས་གང་མང་མང་དེའི་ནང་ལ་ཡོང་ཐུབ་ཡ་ལ་ཡང་ང་ཚོ་རེ་བ་དེ་བྱ་དགོས་ཡོད། ད་ཆ་ད་ལྟ་བར་དུ་ཡོང་བསྡད་པ་དེ་སྤྱི་བཏང་གི་མང་བ་དེ་རྒན་པ་རེད་དེ། ཡིན་ནའི་གི་འདི་ན་གཞོན་སྐྱེས་མེད་པ་དེ་འདྲ་གང་མེད་ནས་གཞོན་སྐྱེས་སྔོན་མ་ནས་དང་པོ་འགོ་བཙུགས་པ་ནས་ད་ལྟ་བར་བྱས་ན་གཞོན་སྐྱེས་མང་རུ་ཕྱིན་པ་དེ་གསལ་པོ་རེད། ཡང་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ནང་ཆོས་འཛིན་གྲྭ་བཙུགས་པ་ནས་བཟུང་། མི་མང་ཚོ་ལས་ནང་ཆོས་ལ་སློབ་གཉེར་དང་སྒོམ་ཉམས་ལེན་གནང་མཁན་ཚུན་ཡོང་གི་ཡོད་པ་གི་སྐོར་ངོ་སྤྲོད་གནང་རྒྱུར། རྒྱ་གར་གྱི་ད་ཅིག་གི་འཕགས་པའི་ཡུལ་གྱི་མཁས་གྲུབ་ཚོ་གིས་མཛད་བཞག་པའི་བསྟན་བཅོས་ཀྱི་རིགས། བོད་ཀྱི་མཁས་དབང་ཚོ་གིས་མཛད་བཞག་པའི་བསྟན་བཅོས་ཀྱི་རིགས། འོ་དེ་གའི་མང་པོ་ཅིག་མི་མང་གིས་སློབ་སྦྱོང་བྱེད་ཡ་གི་གོ་སྐབས་བྱུང་པ་ཡོད་རེད། མི་མང་གིས་སློབ་སྦྱོང་འདི་གས་དེ་གནང་ནས་ཡར་རྒྱས་ཡང་གང་ལ་གང་འཚམ་ཅིག་གི་ད་ཡར་རྒྱས་འགྲོ་ཆེད་འདུག་ས་རེད། མི་མང་གི་ནང་ནས་སློབ་སྦྱོང་ཙམ་མ་ཡིན་པའི་འགའ་ཤས་པས་སྒོམ་ཉམས་ལེན་ལ་ཡང་དམིགས་བསལ་གྱི་དོ་སྣང་སྤྲད་ནས་ཨ་ནི་ཅིག་སྒོམ་ཉམས་ལེན་གནང་མཁན་ཡང་མང་པོ་བྱུང་ཡོད་རེད། རྡ་རམ་ས་ལ་ནང་ཆོས་ངོ་སྤྲོད་ཚོགས་ཆུང་ནི་སྤྱི་ལོ་2005་གི་ལོ་ནས་གསར་འཛུགས་གནང་སྟེ། ཕྱི་ནང་གི་སེར་སྐྱ་ཕོ་མོ་ཧ་ཅང་མང་བོ་ལ་ནང་ཆོས་ངོ་སྤྲོད་རྒྱུན་མཐུད་དུ་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། རྙིང་མའི་དབུ་འཛིན་ཁྲི་རབས་བདུན་པ་སྐྱབས་རྗེ་ཀ་ཐོག་དགེ་རྩེ་རིན་པོ་ཆེ་མཆོག་གི་སྐུ་གདུང་རེས་གཟའ་མིག་དམར་ཉིན་དད་ལྡན་མང་ཚོགས་ལ་མཇལ་ཁ་བཏང་ཡོད་འདུག་གདུང་མཆོད་གོ་སྒྲིག་ལས་སྣེའི་འགན་འཁུར་བ་རྒན་ནོར་བུ་བཀྲ་ཤིས་ལགས་ཀྱིས། བོད་ནང་གི་རྒྱལ་བ་ཀ་ཐོག་དགོན་པའི་བླ་སྤྲུལ་དང་དགེ་བསྐོས་བཅས་ཁྱོན་ལས་སྣེའི་འགན་འཁུར་བ་མི་11་བོད་ནས་འདིར་ཆེད་དུ་ཕེབས་ཡོད། ཁོང་རྣམས་ཉིན་ཤས་མ་གཏོགས་བཞུགས་ཐུབ་ཀྱི་མེད་པ་འདི་ག་རླུང་འཕྲིན་ཁང་ལ་གསལ་བཤད་གནང་ཡོད་པ་རེད། སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བདུན་པ་སྐྱབས་རྗེ་ཀ་ཐོག་དགེ་རྩེ་རིན་པོ་ཆེ་མཆོག་ཟླ་བ་འདིའི་ཚེས་29་ཉིན་བོད་ཡུལ་ཡང་ལེ་ཤོད་དུ་དགོངས་པ་རྫོགས་ཤིང་། ཉིན་གསུམ་གསང་རྒྱ་དམ་པོ་གནང་བའི་རྗེས་སུ། དགོན་པས་རིན་པོ་ཆེ་དགོངས་པ་རྫོགས་པ་གསལ་བསྒྲགས་གནང་ཡོད་པ་རེད། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཚེ་བརྟན་ལགས་ཀྱིས་བཏང་བ་ཞིག་ལ་གཟིགས་རོགས། སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བདུན་པ་ཀ་ཐོག་དགེ་རྩེ་རིན་པོ་ཆེ་མཆོག་གི་སྐུ་གདུང་མཇལ་ཁ་དེ་ཕྱི་ཚེས་27་རེས་གཟའ་མིག་དམར་གྱི་ཉིན་བཏང་གནང་སོང་། དེ་ཡང་ཕྱི་ཚེས་22་ཀྱི་ཉིན་ཞིང་གཤེགས་རིན་པོ་ཆེ་ཡི་འདས་མཆོད་གོ་སྒྲིག་ཚོགས་ཆུང་དང་། བལ་ཡུལ་ཀ་ཐོག་བཻ་རོ་གླིང་དགོན་པ། ཀཿ་ཐོག་ཨ་འཛོམས་དགོན་པ་མགོ་ལོག་ཐེབས་རྩ་ཁང་དང་སྐལ་བཟང་རྡོ་རྗེ་ནང་མི་བཅས་ཐུན་མོང་ནས་སྤེལ་བའི་ཡོངས་ཁྱབ་གསལ་བསྒྲགས་ཀྱི་ནང་འཁོད་པ་ལྟར། ཕྱི་ཚེས་27གྱི་ཕྱི་དྲོ་ཨ་འཛོམས་དགོན་པའི་ནང་དགོན་པའི་རྒན་ནོར་བུ་བཀྲ་ཤིས་ལགས་ཀྱིས་སྐྱབས་ཐོ་ལྗགས་ཀློག་གནང་བའི་རྗེས་དད་ལྡན་མང་ཚོགས་ལ་སྐུ་གདུང་མཇལ་ཁ་དངོས་སུ་བཏང་གནང་སོང་། སྐུ་གདུང་མཇལ་ཁ་ཞུ་རྒྱུའི་ཆེད་དུ་བོད་པ། འབྲུག་པ། བལ་པོ། རྒྱ་རིགས་དང་ནུབ་ཕྱོགས་པ་ལ་སོགས་པ་རིན་པོ་ཆེའི་སློབ་མ་དང་དད་ལྡན་མི་མང་མང་པོ་ཞིག་ཕེབས་འདུག། བལ་ཡུལ་གནས་མཆོག་ཡང་ལེ་ཤོད་དུ་ཆགས་པའི་ཨ་འཛོམས་དགོན་པ་རིན་པོ་ཆེ་མཆོག་གི་དགོངས་རྫོགས་སྨོན་ལམ་མཆོད་འབུལ་འཚོགས་བཞིན་ཡོད་པ་དང་། དེའི་ཆེད་དུ་འབྲུག་ཡུལ་ནས་ཀཿ་ཐོག་སི་ཏུ་རིན་པོ་ཆེ་མཆོག་དང་། བོད་ནས་ཀཿ་ཐོག་མ་དགོན་གྱི་བསྟན་བདག་སྤྲུལ་སྐུ་རྣམ་པ་དང་། ཟངས་བཟང་སྤྲུལ་སྐུ་རིན་པོ་ཆེ་མཆོག་སོགས་ཀྱིས་གཙོས་པའི་རྒྱལ་ཕྱི་ནང་དུ་མ་ནས་བླ་སྤྲུལ་མཁན་སློབ་དགེ་བཤེས་མང་པོ་ཞིག་ཕེབས་ཡོད་འདུག། ཡིན་ན་ཡང་སྐུ་གདུང་ཞུགས་འབུལ་ག་དུས་གནང་རྒྱུ་ཡིན་མིན་གྱི་ཐོག་ལ་ད་ལྟ་ཐག་གཅོད་བྱུང་མེད་པའི་སྐོར་ལ་འདས་མཆོད་གོ་སྒྲིག་ཚོགས་ཆུང་གི་མགྲིན་ཚབ་པ་རྒན་ནོར་བུ་བཀྲ་ཤིས་ལགས་ཀྱིས་གསུངས་སོང་། ད་ལྟ་སྐུ་གདུང་ཞུགས་འབུལ་གནང་ཡ་དེ་ཏག་ཏག་དང་དུས་ཚོད་ཏག་ཏག་ཐག་ཆོད་མི་འདུག་ཞུ་ཡ་ཡིན། བལ་ཡུལ་གནས་མཆོག་ཡང་ལེ་ཤོད་ནས་ཚེ་བརྟན་ཡིན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སི་པིན་གྱི་རྒྱལ་ས་མ་ཌི་རིད་ནང་ཕེབས་སྐབས། བོད་མི་ཚོས་བོད་ཀྱི་རྒྱལ་དར་འཕྱར་ནས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སི་པིན་གྱི་རྒྱལ་སའི་ནང་ཚེས་27ཉིན་ཕེབས་ནས། ཚེས་28ཉིན་སི་པིན་གྱི་རྒྱལ་པོ་དང་མཇལ་འཕྲད་གྲུབ་པའི་རྗེས་སུ། གྲོས་ཚོགས་གོང་མའི་ལས་ཁུངས་ཕྱོགས་སུ་ཕེབས་པའི་སྐབས། ཕེབས་ལམ་མདུན་དུ་བོད་མི་མང་ཡོ་རོབ་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་དང་། སེར་སྐྱ་མི་མང་ཁག་ཅིག་གིས་ལག་ཏུ་རྒྱལ་དར་འཕྱར་བ་དང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་མེད་པ། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་པ། སྲིད་འཛིན་ཞི་ཅིན་ཕིང་གིས་གོང་ས་མཆོག་དང་ལྷན་དུ་གྲོས་མོལ་བྱེད་དགོས་ཞེས་ལག་བྱང་གི་ཡི་གེ་ཁྱེར་ནས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་འདུག། ཡང་ཡོ་རོབ་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་ན། བོད་དོན་ལས་འགུལ་བ་རྣམས་ལ་འགོག་རྐྱེན་བཟོ་ཐབས་བྱས་ཡོད་པ་མ་ཟད། རྒྱ་ནག་གཞུང་ཚབ་ཁང་གི་གོ་སྒྲིག་འོག་སྒྲིག་ཆས་གྱོན་པའི་རྒྱ་ནག་གི་སློབ་ཕྲུག་གཙོས་པའི་གཞོན་སྐྱེས་ཚོ་ཞི་ཅིན་ཕིང་ཡུལ་དེ་ལ་ཕེབས་སྐབས་ཕེབས་བསུ་ཡོང་དགོས་པའི་བཀོད་མངགས་བྱས་ཡོད་འདུག། རྩ་བའི་ཞི་ཅིན་ཕིང་སི་པིན་གྱི་རྒྱལ་སར་ཚེས་28ཉིན་རྒྱལ་ཁབ་དེའི་རྒྱལ་པོ་དང་སྲིད་འཛིན་སོགས་ལ་མཇལ་འཕྲད་གནང་ཡོད་ཀྱང་། སི་པིན་གཞུང་གི་ངོས་ནས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་འཆར་ལ་མོས་མཐུན་གྱིས་མིང་རྟགས་བཀོད་མེད་པ་རེད། རྒྱ་ནག་གི་བཙོན་ཁང་ནང་ངལ་རྩོལ་བསྒྱུར་བཀོད་ཀྱིས་མཚོན་པའི་སྡུག་སྦྱོང་མནར་གཅོད་སྣ་ཚོགས་ཀྱི་འོག་ནས་བོད་ཀྱི་ཆབ་སྲིད་བཙོན་པ་མང་བོ་ཞིག་དུས་མིན་ཚེ་འདས་འབྱུང་བཞིན་པ་མ་ཟད། རྒྱ་ནག་གི་སྡུག་སྦྱོང་མནར་གཅོད་ལ་བརྟེན་ནས་བཙོན་གྲོལ་ཐོབ་པའི་རྗེས་སུ་ཡང་སྐུ་གཟུགས་ཀྱི་གནས་སྟངས་ཇེ་སྡུག་སུ་ཕྱིན་ནས་འདས་གྲོངས་སུ་གྱུར་བའི་གནས་ཚུལ་མང་བོ་བྱུང་གི་ཡོད་པ་རེད། འདིའི་སྐོར་དབྱངས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གཟིགས་རོགས། སྐུ་གཟུགས་གནས་སྟངས་ཧ་ཅང་སྐྱོ་པོ་ཆགས་ནས་ནི་སྨན་བཅོས་ད་བྱེད་ཡག་གི་གོ་སྐབས་མ་ཐོབ་གོང་ནས་ཡང་འདུག་སེ་འདས་གྲོངས་བྱུང་ཤག་ད་བཙོན་ཁང་ནང་ལོགས་ལ་དངོས་གནས་ད་ཁོ་རང་ད་ལྟ་གཤེགས་དུས་ཡིན་ན་དགུང་ལོ་51རེད། བོད་ཀྱི་ཆབ་སྲིད་བཙོན་པ་བཙུན་མ་ངག་དབང་མཚོ་མོ་ལགས་རྒྱའི་བཙོན་ཁང་ནང་སྡུག་སྦྱོང་གི་རྐྱེན་པས་འདས་གྲོངས་སུ་གྱུར་བ་ཞིག་ཡིན་པ་ལྟར། དེ་མཚུངས་ཀྱི་གནས་ཚུལ་མང་དག་ཅིག་བྱུང་དང་འབྱུང་བཞིན་ཡོད་པ་རེད། ད་ག་ནང་བཞིན་ད་ང་ཚོ་བཙོན་ཁང་ནང་ལོགས་བཙོན་པ་མང་པོ་འདས་གྲོངས་ཡོང་གི་ཡོད་རེད། ད་དེ་ཚོ་ཚང་མ་ལ་འདས་གྲོངས་བྱུང་སྟངས་ཀྱི་ག་སོ་རེད་ཆ་ཤས་མ་འདྲ་བ་མང་པོ་འདུག་རྒྱུ་མཚན་གང་ཡིན་ཟེར་ན་ཁོང་ཚོའི་མནར་གཅོད་འོག་ལ་ཡ་ཨ་ནི་དམག་སྦྱོང་དང་ད་ཁོང་ཚོའི་བྱེད་སྒོ་འདྲ་མ་འདྲ་གི་འོག་ནས་ཨ་ནི་འདས་གྲོངས་ཡོང་གི་འདུག་ཡང་ངལ་རྩོལ་གྱི་ཐོག་ནས་འདས་གྲོངས་ཡོང་གི་འདུག་ཡང་ང་རང་ཚོའི་བཙོན་ཁང་ནང་ལོགས་ལ་བྱེད་སྒོའི་ལས་འགུལ་རྐྱེན་པས་འདས་གྲོངས་ཡོང་གི་འདུག་ད་ག་ནང་བཞིན་བཙོན་ཁང་ནང་ལོགས་ལ་མར་གློད་གྲོལ་ཐོབ་ཡིན་ནའི་བཙོན་ཁང་ནང་མནར་གཅོད་དེ་ག་ཚོད་མྱངས་པའི་རྗེས་ལ་གློད་གྲོལ་ཐོབ་ཡིན་ནའི་ལས་ད་མང་པོ་ཞེ་པོ་ཅིག་འདས་གྲོངས་ཡོང་གི་འདུག། བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་གསང་སྒྲོན་ལགས་དང་ལྷན་དུ་ལས་འགུལ་སྤེལ་གནང་མཁན་གྱི་གྲས་ལ་མཚོན་ན། ཀུན་གྲོལ་ཡོན་ཏན་ལགས་དང་ངག་དབང་བདེ་སྐྱིད་ལགས། དེ་བཞིན་ཆོས་སྐྱིད་ལགས་དང་བློ་བཟང་དབང་མོ་ལགས་བཅས་ཕྱི་ལོ་1998ལོའི་ལས་འགུལ་སྐབས་དེ་ག་རང་ལ་འདས་གྲོངས་སུ་གྱུར་ཡོད་པ་མ་ཟད། ཕུན་ཚོགས་དཔལ་དབྱངས་ལགས་ལྟ་བུ་ཕྱིས་སུ་འདས་གྲོངས་སུ་གྱུར་ཡོད་པ་རེད། ཨ་ནི་ཁོ་རང་འདྲ་བ་ད་དངོས་གནས་ད་ལྟ་ཕུན་ཚོགས་དཔལ་དབྱངས་ལགས་ཆ་བཞག་པ་ཡིན་ནའི་ད་ག་སོ་རེད་བཙོན་ཁང་ནང་ལོགས་ལ་ཡ་མནར་གཅོད་དེ་ག་ཚོད་མྱངས་པ་རེད། ད་ལྟ་98ལོར་ང་ཚོ་གཅིག་པ་མནར་གཅོད་མྱངས་པ་རེད། ཕུན་ཚོགས་དཔལ་དབྱངས་ལགས་བྱས་ཨ་ནི་འཇིགས་མེད་དབྱངས་ཅན་ལགས་ཁོ་རང་ཡིན་ནའི་ལས་98ཀྱི་གནས་བརྟན་ཆ་ཚང་མྱངས། ལྷག་པར་དུ་སྤྱི་ལོ་1993གྱི་ལོ་ཚད་འཕར་སྣོན་གྱི་ད་ལྟ་གཞས་སྒྲ་འཇུག་གི་ལོ་ཚད་འཕར་སྣོན་གྱི་གཉའ་གནོན་འོག་ལ་ཡ་སྡུག་དེ་གས་མྱངས། རྗེས་ལ་མར་གློད་གྲོལ་ཐོབ་ནས་ཡང་སྐུ་གཟུགས་གནས་སྟངས་རྐྱེན་པས་འདས་གྲོངས་བྱུང་དེ་འདྲས་བྱུང་སོང་། ཨ་ནི་ངག་དབང་བློ་ཆོས་ལགས་ཆ་བཞག་པ་ཡིན་ནའི་ལས་གཞས་ཀྱི་སྒྲ་འཇུག་འོག་ལ་གནས་སྟངས་ད་ག་སོ་རེད་ལོ་ཚད་འཕར་ཡག་གི་གཉའ་གནོན་མྱངས། ཨ་ནི་98ཀྱི་གནས་ཚུལ་དེ་གས་ཚང་མ་མྱངས། ཨ་ནི་ད་བཙོན་ཁང་ནང་ལོགས་ལ་ཡང་ཁོ་རང་འདུག་སེ་བྱས་སྨན་བཅོས་རྒྱུན་ནས་མ་བྱས་བྱས་བྱས་འདུག་སེ་སྨན་བཅོས་རྩ་བ་ཉིད་ནས་མ་ཐོབ་གོང་ལ་ཨ་ནི་ཁོ་རང་འདུག་སེ་བྱས་འདས་གྲོངས་ཕྱིན་སོང་། རྒྱ་མིའི་བཙོན་ཁང་ནང་དུ་འདས་གྲོངས་སུ་གྱུར་བ་དང་བཙོན་གྲོལ་ཐོབ་རྗེས་འདས་གྲོངས་སུ་གྱུར་བ་དེ་གཙོ་བོ་བཙོན་ཁང་ནང་ཚད་ལས་འདས་པའི་སྡུག་སྦྱོང་བཏང་བའི་རྒྱུ་མཚན་ལ་བརྟེན་ནས་ཡིན་པ་དང་། བཙོན་པའི་འཕྲོད་བསྟེན་ལ་མ་ལྟོས་པར་ལས་རིགས་གང་བྱུང་བྱེད་དུ་བཅུག་པའི་རྒྱུ་མཚན་ལ་བརྟེན་ནས་འདས་གྲོངས་སུ་གྱུར་གྱི་ཡོད་པ་རེད། ད་ནི་ཇི་ལྟར་ཁོང་ཚོའི་ངལ་རྩོལ་བསྐུལ་སྟངས་ལ་ཆ་བཞག་པ་ཡིན་ནའི་ང་ཚོ་ད་ཅིག་བཙོན་པ་ལ་དུག་ཕོག་གི་རེད་བསམ་ས་འདྲ་ཅིག་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་ཅིག་ཚལ་ཞིང་བཏབ་ཡ་ད་འདྲའི་ཐོག་ལ་ཡ་ད་ཚལ་ཞིང་འབུ་རྒྱག་གི་ཡོད་ཙང་དེ་ཚོས་དུག་རྒྱབ་ཡ་ལ་ཚ་བ་ཚ་པོ་དེ་འདྲའི་ལ་ཡ་ཨ་ནི་དྲོད་ཁང་ནང་ལ་སྒོ་སྒེའུ་ཁུང་ཚང་མ་བརྒྱབ་ནས་དུག་གི་ལྕགས་ཀྲིན་རྒྱབ་པ་བསྐུར། ཨ་ནི་དུག་རྒྱབ་བཅུག་དུས་དེ་འདྲས་ཀྱི་ད་དུག་རླངས་སུ་ཕྱིན་རྗེས་ཨ་ནི་ཕུན་ཚོགས་དཔལ་དབྱངས་ལགས་མ་རེད། ཕུན་ཚོགས་དབྱངས་སྐྱིད་ལགས་འདུག་སེ་བྱས་ཁོ་རང་གྲོད་ཁོག་སྙུང་སྨན་ཁང་སྨན་བཅོས་མ་བྱས་བྱས་འདུག་སེ་བྱས་འདས་གྲོངས་ཕྱིན་སོང་། ད་དེ་འདྲས་སེ་བྱས་ད་གང་བྱས་ངས་ད་བོད་ནང་ལ་བཙོན་ཁང་རབ་དང་རིམ་པ་ཡོད་རེད། དེ་ནས་ནི་ད་ང་ཚོ་བུད་མེད་བཙོན་ཁང་གཅིག་པོ་ནང་ལོགས་ལ་བཙོན་པ་18་འདུག་སེ་བྱས་གྲོངས་ཤག་རྒྱ་ནག་དམར་ཤོག་ཚོགས་པས་གོ་སྒྲིག་བྱས་པའི་ཆབ་སྲིད་སློབ་གསོ་སྤྲོད་ས་ཟེར་བའི་བསྟི་གནས་ཁང་ནང་འཛིན་བཟུང་བཀག་ཉར་བྱས་པའི་བཙོན་མ་ཚོར་ཁྲིམས་འགལ་གྱིས་བཙན་གཡེམ་བྱས་པ་སོགས་སྡུག་སྦྱོང་མནར་གཅོད་ཚབས་ཆེ་གཏོང་བཞིན་ཡོད་པ་རེད། རྩ་བའི་རྒྱལ་སྤྱིའི་ཐོག་ནས་རྒྱ་ནག་གཞུང་གིས་བོད་ནང་གི་ཆབ་སྲིད་བཙོན་པ་སྤྱི་ཡོངས་ཐོག་མནར་གཅོད་གཏོང་སྟངས་ཐད་ལ་སྐྱོན་བརྗོད་ཇི་ལྟར་བྱེད་མིན་ལ་མ་ལྟོས་པར། ད་དུང་བཙོན་ཁང་ནང་ཡོད་བཞིན་པའི་ཆབ་སྲིད་བཙོན་པ་དང་བཙོན་ཁང་ཕྱི་ཕྱོགས་སུ་ཐོན་པའི་ཆབ་སྲིད་བཙོན་པ་རྣམས་འཚོ་ཐབས་མེད་པའི་མནར་གཅོད་མུ་མཐུད་གཏོང་མུས་ཡིན་པ་རེད། རྒྱ་གར་ལྷོ་ཕྱོགས་སེ་ར་དགོན་དུ་དགེ་བཤེས་རྒྱུགས་སྤྲོད་ཆེན་མོ་བཏང་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གདན་ས་གྲྭ་ཚང་ཁག་གི་དགེ་འདུན་པ་རྣམ་པས་འདུལ་བ་དང་མཛོད་ལ་ཡུན་རིང་སློབ་གཉེར་གནང་ཞུས་པ་དེའི་ཚབ་ཏུ། རྒྱ་གར་མཁས་པའི་གཞུང་བྱམས་ཆོས་ཕྱི་མ་རྣམས་དང་རིགས་ཚོགས་དྲུག་གི་ཐོག་སློབ་གཉེར་གནང་དགོས་རྒྱུ་གལ་ཆེན་ལམ་སྟོན་བཀའ་སློབ་ཕེབས་པ་གཞིར་བཟུང་གིས། གཙོ་བོ་འཛམ་གླིང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་ཐོག་ས་གནས་སོ་སོའི་དགོན་སྡེ་ཁག་གིས་མཉམ་རུབ་གནང་སྟེ་གདན་ས་གསུམ་གྱི་གྲྭ་ཚང་ཁག་དྲུག་དང་། བཀྲ་ཤིས་ལྷུན་པོ་དང་ར་སྟོད་གྲྭ་ཚང་བཅས་གདན་ས་གྲྭ་ཚང་ཁག་བརྒྱད་ཀྱི་དགེ་ལུགས་རྒྱུགས་སྤྲོད་ལ་ཕེབས་མཁན། བཀའ་རམས་པ་དང་སློབ་དཔོན་འཛིན་གྲྭ་དང་པོ་གཉིས་པ་སོ་སོའི་སློབ་མ་རྣམ་པས་རྗེ་བཙུན་བྱམས་པ་མགོན་པོས་མཛད་པའི་བྱམས་ཆོས་སྡེ་ལྔ་དང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིགས་ཚོགས་དྲུག་གི་ཐོག་བགྲོ་གླེང་དང་རྩོད་པའི་ཆོས་ཐོག་ཞེས་འདས་པའི་ལོ་ཤས་ནས་བཟུང་ལོ་ལྟར་ཚོགས་གནང་གི་ཡོད་པ་ལྟར། ད་ལོ་ཟླ་བ་འདིའི་ཕྱི་ཚེས་24ཉིན་འཛམ་གླིང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱིས་གཙོ་བོ་གོ་སྒྲིག་ཞུས་པའི་ཐོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གདན་ས་ཆེན་མོ་འབྲས་སྤུངས་བླ་སྤྱི་དང་། འབྲས་སྤུངས་བློ་གསལ་གླིང་དང་སྒོ་མང་གྲྭ་ཚང་བཅས་ཀྱིས་ཐུན་མོང་གིས་གོ་སྒྲིག་ཞུས་པའི་ཐོག་བྱམས་ཆོས་དང་རིགས་ཚོགས་ཀྱི་དགུན་ཆོས་ཐེངས་གསུམ་པ་དེ་ཚོགས་གནང་གི་ཡོད་པ་རེད་འདུག 16གི་ལོ་དེ་དགའ་ལྡན་ལ་ཚོགས་པ་རེད། བྱས་ཙང་17གྱི་མཇུག་དང་ད་ལྟ་ན་ནིང་18ཀྱི་འགོ་འདི་ལ་ཨ་ནི་རྡོ་རྗེ་གདན་ལ་ཚོགས་པ་རེད། ད་ད་ལོ་2018ཀྱི་སྐབས་ལ་འདི་ད་ལོ་མཇུག་འདི་ལ་ད་ལོ་འབྲས་སྤུངས་ལ་ཚོགས་ནས་ལོ་རྗེས་མ་སེ་ར་ལ་ཚོགས། འོ་འདུག་ཟེར་ནས་ཨ་ནི་གདན་ས་སྐོར་ར་བརྒྱབ་ནས་ཀྱི་ཚོགས་ཡ་འདུག་སེ་ཐུགས་གཏན་འཁེལ་ཡོད་རེད། ཉིན་གྲངས་22ཀྱི་རིང་བྱམས་ཆོས་དང་རིགས་ཚོགས་ཀྱི་དགུན་ཆོས་ཚོགས་བཞིན་པ་དེའི་ནང་། དགེ་འདུན་པ་ཞལ་གྲངས་540ཙམ་ཞིག་ལྷན་ཞུགས་གནང་ཡོད་པ་དང་། དགེ་འདུན་པ་དེ་དག་གིས་དེ་སྔ་བྱམས་ཆོས་དང་རིགས་ཚོགས་ཀྱི་དགུན་ཆོས་ཐེངས་གཉིས་ཚོགས་པ་དེ་དག་གི་བརྗོད་གཞི་ཁག་གི་ཐོག་འཕྲོ་སྐྱོང་གནང་གི་ཡོད་པ་རེད་འདུག་ད་དེའི་ནང་ནས་ཟླ་ཉིན་ལོ་དང་པོ་ལོ་དེ་ལ་ནི་དགའ་ལྡན་ལ་ཚོགས་པའི་སྐབས་དུས་དེ་ལ་བྱམས་ཆོས་ཀྱི་ནང་ནས་རྒྱུད་བླ་མ་དེ་ཆ་ཚང་ཅིག་ང་ཚོ་འགྲོ་ཐུབ་པ་རེད། ཨ་ནི་རྩ་བ་ཤེས་རབ་དེ་རབ་བྱེད་བརྒྱད་པ་དགུ་པ་ཅིག་བར་དུ་འགྲོ་བ་རེད། དེ་ནས་ད་ང་རྡོ་རྗེ་གདན་ལ་ད་མདོ་སྡེ་རྒྱན་མགོ་ནས་མར་ལེའུ་དགུ་པ་བར་དུ་ཕྱིན་པ་རེད། རྩ་བ་ཤེས་རབ་དེ་ནི་ལེའུ་11 12བར་དུ་ཕྱིན་པ་རེད། ད་ད་ལོའི་ཆ་ལ་མདོ་སྡེ་རྒྱན་ལེའུ་10པ་ནས་ཨ་ནི་18ཀྱི་བར་དུ་དང་། རྩ་བ་ཤེས་རབ་དེ་ཨ་ནི་ད་ཕལ་ཆེར་མཇུག་དེ་ཆ་ཚང་འགྲོ་གི་ཡོད་རེད། དགུན་ཆོས་དེའི་སྐབས་ཉིན་རེའི་ཚོགས་ཐུན་བཞི་རེ་གནང་སྟེ་གཙོ་བོ་བགྲོ་གླེང་དང་ལབ་གླེང་གནང་རྒྱུ་དང་། གཞན་ཡང་དམ་བཅའ་དང་རྩོད་པ་གནང་རྒྱུ་བཅས་ཡིན་པ་རེད་འདུག་ཅིང་། དེ་ཡང་དགུན་ཆོས་དེ་ནི་ཚད་མའི་དགུན་ཆོས་དེ་མི་འདྲ་བར་དེང་དུས་ཀྱི་བགྲོ་གླེང་རྣམ་པ་ཡོད་པ་སོགས་ཀྱི་ཁྱད་ཆོས་དུ་མ་ལྡན་ཞིང་། རྒྱལ་བའི་བཀའ་དགོངས་གཞིར་བཟུང་གིས་བྱམས་ཆོས་དང་རིགས་ཚོགས་ཐོག་དགེ་འདུན་པ་མང་པོ་ཞིག་ལྷན་ཞུགས་ཀྱིས་རིག་པའི་བརྡར་ཤ་བཅད་དེ་གཞུང་དོན་གོ་བ་ལེན་རྒྱུར་བློ་སྐྱེད་དུ་མ་ཞིག་རག་གི་ཡོད་པ་ཚོགས་ཞུགས་པ་ཚོས་ངོས་འཛིན་གནང་གི་ཡོད་པ་རེད་འདུག་སོ་སོ་མི་སྒེར་རིགས་ཀྱིས་ཀློག་དགོས་པ་ཡིན་ན་ཨ་ནི་གོ་མི་གོ་དུ་གཞུང་དེ་ཚོ་དཀའ་ལས་ཁག་པོ་ཞེ་དྲག་ཡོད་བསྡད་པ་རེད། ད་འདི་འདྲའི་མི་ཕན་ཚུན་ཕར་མང་པོ་ཅིག་ཐུག་ནས་རིག་པ་སྨྲ་བ་མང་པོ་ཅིག་མཉམ་དུ་བརྡར་ཤ་བཅད་ཨ་ནི་གཞུང་གི་གོ་བ་ལེན་སྟངས་ཡིན་ན་འདྲ། འོ་ད་དེ་རིག་པའི་གི་འཛིན་སྟངས་ཡིན་ན་འདྲ་ག་རེ་གི་ཐོག་ནས་བློ་སྐྱེད་ཆེན་པོ་ཞེ་པོ་ཅིག་རག་ཡ་འདུག་ཨ་ནི་སྐལ་བ་བཟང་པོ་ཞེ་དྲག་འདུག་བསམ་པའི་ཚོར་སྣང་དེ་འདྲ་ཡོང་གི་འདུག་ཟེར་ཞུ་ཡ་ཡིན། ཨ་ནི་ད་འདི་གི་རིགས་ཚོགས་དང་བྱམས་ཆོས་དགུན་ཆོས་ཚོགས་པ་ལ་བརྟེན་ནས་དམིགས་བསལ་གྱི་ད་སོ་སོ་ལ་མྱོང་ཚོར་ཟེར་ནས་མི་འདུག་སོ་སོ་ལ་ཁེ་ཕན་ག་རེ་འདུག་ཟེར་ནས་ད་རྒྱ་གཞུང་ལ་ཕར་རྒྱུས་ལོན་ཡ་དང་གང་འགྲིག་འགྲོ་ཡ་དང་། ཨ་ནི་ད་ལོ་ཞེ་དྲག་མ་ཤེས་པ་ཡིན་ནའི་ལོ་རྗེས་མ་ལ་ཞེ་པོ་ཅིག་ལྟ་དགོས་བསམ་བསམ་གྱི་དེ་འདྲའི་གི་ཐོག་ལ་ཕར་སེམས་ཤུགས་སླེབས་ཡ་དང་འོ་དེ་འདྲའི་གི་ཁྱད་པར་ཞེ་པོ་ཅིག་འདུག་ཟེར་ནས་ཞུ་ཡ་ཡིན། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རི་བོ་དགེ་ལུགས་པའི་འཇང་དགུན་ཆོས་ཐེངས་29པ་དེ་སེ་ར་ཆོས་སྒར་དུ་དབུ་འཛུགས་གནང་ཡོད་པའི་སྐོར། ས་གནས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། རི་བོ་དགེ་ལུགས་པའི་གདན་ས་གྲྭ་ཚང་ཁག་གི་དགེ་འདུན་པ་རྣམ་པས་གཞུང་ཆེན་ཁག་ཅིག་དང་ལྷག་པར་དུ་ཚད་མའི་གཞུང་ལ་དམིགས་བསལ་ཐོས་བསམ་སློབ་གཉེར་གྱི་འཇང་དགུན་ཆོས་ཐེངས་29པ་དེ་སེ་ར་ཆོས་སྒར་དུ་འཚོགས་རྒྱུ་དབུ་འཛུགས་གནང་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་24ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེ་ར་བླ་སྤྱིའི་འདུ་ཁང་གི་ནང་དུ། སེ་ར་བྱེས་སྨད་གཉིས་ཀྱི་དབུ་ཆོས་རྣམ་གསུམ་གྱིས་གཙོས་པའི་འཇང་དགུན་ཆོས་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རྣམ་པ་དང་། གཞན་ཡང་རི་བོ་དགེ་ལུགས་པའི་གདན་ས་གསུམ་གྱི་གྲྭ་ཚང་ཁག་དྲུག་གིས་གཙོ་བོ་གྱུར་པའི། རྒྱ་གར་དང་བལ་ཡུལ་ཁུལ་གྱི་རི་བོ་དགེ་ལུགས་པའི་གདན་ས་གྲྭ་ཚང་ཁག་16གི་དགེ་འདུན་པ་ཞལ་གྲངས་2955ཚོགས་ཞུགས་ཀྱིས། འཇང་དགུན་ཆོས་ཐེངས་29པ་དབུ་འཛུགས་ཀྱི་མཛད་སྒོ་ཞིག་ཚོགས་གནང་ཡོད་པ་དང་། ད་ལོ་ནམ་རྒྱུན་དང་མི་འདྲ་བར་རི་བོ་དགེ་ལུགས་པའི་གྲྭ་ཚང་ཁག་གཉིས་ཀྱི་དགེ་འདུན་པ་ཁག་ཅིག་ཐེངས་དང་པོ་འཇང་དགུན་ཆོས་ནང་ཚོགས་ཞུགས་གནང་ཡོད་པའི་སྐོར་ལ་འཇང་དགུན་ཆོས་གོ་སྒྲིག་ཚོགས་ཆུང་གི་སེར་སྨད་གྲྭ་ཚང་གི་འཐུས་མི་དགེ་བཤེས་བློ་བཟང་རྒྱལ་མཚན་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་བྱུང་། དྭགས་པོ་བཤད་སྒྲུབ་གླིང་གྲྭ་ཚང་ནས་དགེ་འདུན་པ་18དང་། སྐྱེ་ཀུན་ནོར་བུ་ཀུན་འཕེལ་གླིང་གྲྭ་ཚང་ནས་དགེ་འདུན་པ་16ཅིག་ད་ད་ལོ་འདུག་གསར་པ་འཇང་དགུན་ཆོས་ལ་འདུག་འཛུལ་ཞུགས་གནང་གི་ཡོད་ལ། འདི་ཚོགས་ཆེན་པོ་ད་ཞེ་པོ་ཅན་ད་འདི་ནང་ལ་ནི་སློབ་གཉེར་ཐོག་ལ་འཛུལ་བ་ཡིན་ན་ཨ་ནི་རང་རང་སོ་སོ་ལ་འདུག་བློ་སྐྱེད་ལེན་ཡ་དང་གཞུང་ཆེན་ཐོག་ལ་སྒྲོ་འདོགས་བཅད་ཞེ་པོ་ཁྱད་པར་ཡོད་ཙང་དེ་ཕྱིན་ནས་ཐག་རིང་པོ་ནས་འདུག་འགྲོ་སོང་བཏང་ནས་ཕེབས་ཡོང་དགོས་རེད། འཇང་དགུན་ཆོས་སྐོར་ངོ་སྤྲོད་སྙིང་བསྡུས་ཞུས་པ་ཡིན་ན། འཇང་ཞེས་པ་དེ་ནི་བོད་ཀྱི་རྒྱལ་ས་ལྷ་སའི་ནུབ་ཕྱོགས་ཆུ་ཤུར་རྫོང་ཁོངས་ཀྱི་འཇང་གྲོང་ཚོའི་ཕོ་བྱང་དགོན་པ་ཞེས་པ་ཞིག་ཡོད་པ་དེ་ནི་ལོ་རྒྱུས་རིང་ལ་གྲགས་ཆེ་བ་ཞིག་ཡིན་པ་དང་། དགོན་པ་དེ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་བྱིན་གྱིས་བརླབས་པའི་གནས་ཤིག་ཡིན་པར་གྲགས་ཤིང་། དགོན་པ་དེ་ཕྱག་བཏབ་གནང་མཁན་འཇམ་དབྱངས་མངོན་མཁྱེན་པའམ་འཇང་པོ་མངོན་མཁྱེན་པ་ཞུ་བ་དེ་ནི་ཕལ་ཆེར་སྤྱི་ལོའི་དུས་རབས་15ཙམ་གྱི་གོང་ལ་ཡིན་པར་གྲགས་ཤིང་། ས་གནས་དེར་དགུན་དུས་སུ་རི་བོ་དགེ་ལུགས་པའི་གདན་ས་གྲྭ་ཚང་ཁག་གི་དགེ་འདུན་པ་སྟོང་ཕྲག་བརྒལ་བ་འདུ་འཛོམས་ཀྱིས་གཞུང་ཆེན་བཀའ་པོད་ལྔའི་ཡ་གྱལ་ཚད་མ་རྣམ་འགྲེལ་གྱི་གཞུང་ལ་བརྒལ་བརྟག་གིས་གསན་བཞེས་རྒྱ་ཆེ་མཛད་པར་བརྟེན། འཇང་དགུན་ཆོས་ཞེས་མཚན་ཐོགས་ཤིང་། ཆོས་ཐོག་དེ་ནི་ད་བར་རི་བོ་དགེ་ལུགས་པའི་གདན་ས་གྲྭ་ཚང་ཁག་གི་ནང་སྔར་གྱི་ཕྱག་སྲོལ་བཟང་པོ་དེ་ཉིད་མི་ཉམས་རྒྱུན་འཛིན་གྱིས་ལོ་ལྟར་འཇང་དགུན་ཆོས་ཚོགས་གནང་གི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་པར་བཀའ་དྲིན་ཆེ། གཞུག་ནས་གཞས་པ་གྲགས་ཅན་ཡ་ཏོང་གིས་བླངས་པའི་གླུ་གཞས། མཛེས་པའི་རིག་འཛིན་དབང་མོ་ཞེས་པའི་གླུ་གཞས་འདི་ལ་ང་ཚོ་ཚང་མས་མཉམ་དུ་ཉན་ནས་དེ་རིང་གི་ལས་རིམ་མཇུག་སྒྲིལ་རྒྱུ་ཡིན། ད་བདེ་མོ་བྱོས། སོ།